353། གྲངས་ཀ་བརྩིས་ད་ལོ། འདི་ཆོས་དར་གྱི་སྤྲད་སྐྱོར་ད་ལོ་ཁྱེད་རང་ལ། अच्छा जी। ठीक है। Thank you दोस्ती। फिर मिलते हैं ད་ལོ་ཟི། ठीक है जी। अच्छा, ठीक है। ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་ང་དང་སྒྲོལ་མ་ང་གཉིས་ཨ་ནི་རྡ་རམ་ས་ལ་ལ་འབྱོར་བསྡད་ཡོད། ད་ལྟ་རེ་སླེབས་ཡིན་རོ། ཨ་ནི་རུམ་དེ་ད་ལྟ་དེ་ཀེ་ལཱཤ་རུམ་དེ་དེ་སླེབས་ཡིན་རོ། ཡ་ཅ་ལག་མཉམ་དུ་མང་པོ་འཁྱེར་ཡོད་རེད་ད་ལྟ་དེ། ཡ་པང་འདི། ཨ་ལེ་ལེ་ཧོ་ཧོ་འདི་ལེ་དོ། ཡ་ལ་ཚོ་པང་འདི་ཨ་མཇལ་ཡོ། ངས་འགྲོ་དང་པོ་ཅ་ལག་གི་འདི་དེ་ཁྱེད་རང་འདི་དེ་ཡ། ལ། ཨོ་ཡ། अंदर इसके अंदर है। ये एक ले जाएगा, है ना? एक दोनों ले जाएगा। अच्छा, ठीक। अच्छा, ये कैसा ले जाएगा? बस जी, thank you. चलो जी। हाँ। ད་ཅ་ལག་ག་རུ་ཁྱེར་འདུག་ང་ལ། བཀྲ་ཤིས་བདེ་ལེགས། इसके अंदर रख दो। ཨོ་ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ལགས་སོ། རུམ་སྐྱིད་པོ་འདུག་ད་ལ། ལགས། ཡག་པོ་འདུག་ལགས། ལགས། ཅ་ལག་བཀར་དགོས་རེད་ར། ལགས་སོ། ནི་ཁ་ལག་འགྲོ་དགོས་ན་ཡུལ་ཉི་ཤུ་གི་དེ་རེད་ར། ལགས་སོ། ཁ་ན་དེ་རིང་ང་ལོག་ཞུ་ལོ། ལགས་ལགས་ལགས་སོ་ཐུགས་རྗེ་གནང་། མནོ་བསམ་འདྲ་བོ་བྱེད་ཞུ་ལོ། ལགས་ལགས་ལགས་སོ་ལགས་ཐུགས་རྗེ་གནང་། ལགས་སོ་ལགས་ཐུགས་རྗེ་གནང་། ཡ་ཨ་ནི་དེ་ལ་ཡ་གསང་སྤྱོད་ཁྲུས་ཁང་འདི་བྱས། ཨེ་ཟེར་ན་ཏེས་རུམ་ཏེས་རག་ཁག་པོ་འདུག་གང་ཡིན་ཟེར་ན་ད་ལྟ་དེ་གསུང་ཆོས་འགྲོ་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ཞོ་སྟོན་ཡང་འགྲོ་བསྡད་ཡོད་རེད་བ། བྱས་ཙང་འདི་ཡིན་དུས་ད་ཅིག་ཕྱི་ལོགས་ནས་མི་མང་པོ་བྱས་ཨ་ནི་འདི་འདྲའི་གི་ཨ་ནི་ཅིག་ཁང་པ་རག་ཁག་པོ་འདྲ་ཞིག་འདུག་ཡིན་ན་ད་འདི་འདྲ་རག་སོང་ར། གཙང་མ་འདུག་ཟེར་དུ་ར། གཙང་མ་ཡག་པོ་འདུག་ཨེ་ཆུང་ཆུང་རེ་ཞིག་འདུག་ཡིན་ནའང་འདི་ལ་སྒོར་མོ་1000་རེད། འདི་རུམ་འདིར་ར། ཨེ་འགྲིག་ད་ཅི་འདུག་འདི་ནས་ཚུར། ཀྱིམ་ཏོ་ཁོག་འདུག་ཟེར་ད། འདི་ནས་ཚུར། ཨ་ནི་ཞོགས་ཀས་ཕ་ནས་ཌལ་ཧོ་སི་ནས་ཆུ་ཚོད་8་ཕྱེད་ཀ་ལ་ཐོན་ཡིན་ར། ཨ་ནི་ཊེག་སི་ཅིག་གླས་ནས། ཊེག་སི་འདི་བར་དུ་ལ་ཡ་སྒོར་མོ་3500་ཡིན་ལབ་ཀྱི་འདུག་ར། ཨ་ནི་སྒོར་མོ་3000་ལ་ཡ་སླེབས་པ་ཡིན། ཕ་ནས་8་ཕྱེད་ཀ་ཐོན་ནས་ད་ལྟ་དེ་ཆུ་ཚོད་དང་པོ་ཏག་ཏག་ཆགས་སོང་ར། འདི་པར་འདིར་མེག་ལོར་སླེབས་གྲབས་བྱེད་དུས་ཡང་དེ་སྐར་མ་10-15་ཅིག་དེ་སྒུག་ཁེལ་སོང་། ཨ་ནི་ད་ཆུ་ཚོད་4་དང་ཕྱེད་ཀ་མ་ཟིན་ཞིག་འདི་འདྲས་ཅིག་འགོར་ཤག་ལམ་ཁ་ལ་ར། ཨོ་འདི་བྱས་ད་ད་ལྟ་ཏོག་ཙམ་ངལ་གསོ་རྒྱག་བསྡད་ཡིན་ལ། ཡང་རྡ་རམ་ས་ལ་གཟིགས་དང་། ད་དེ་འདྲ་ཡུལ་སྐོར་སྤྲོ་འཆམ་པ་ཨ་ནི་འདི་འདྲ་མང་པོ་སླེབས་ཤག་ར། ད་ད་ལྟ་དེ་རུམ་འདི་ད་ལྟ་དེ་ལ་ཞིག་ལ་ཡ་རུམ་མགྲོན་ཁང་འདི་ལ་ཡ་ཨ་ནི་རུམ་གཉིས་མ་གཏོགས་མི་འདུག་ར། བྱས་ཙང་རུམ་ཡིན་ན་ཆེན་པོ་ཞིག་ར་མི་འདུག་ཡིན་ན་ཡག་པོ་དཔེ་འདུག་ར། གཙང་མ་དཔེ་འདུག་འོ་དེ་ནས་ད་ང་དེ་འདྲ་བྱས་ནས་ད་ད་ལྟ་ཨ་ནི་མེག་ལོར་གྱི་ད་ང་ཚོ་དེ་ཡོད་ན་མེད་ན་ས་ཆ་འདིར་ད་མེག་ལོར་གྱི་དེ་འདྲ་བྱས་ནས་ད་ང་དེ་མི་ཞིག་ཐུག་གི་ཡོད། ཨ་ནི་ད་ལྟ་དེ་ཇུས་གཏོགས་རྐུབ་བཀྱག་ང་ཚོ་དེ་རྡ་རམ་ས་ལ་གི་ཇུས་གཏོགས་རྐུབ་བཀྱག་ཨོ་བཀྲ་ཤིས་བདེ་ལེགས། ཨ་ནི་བདེ་བ། ཨ་ལེ་ལེ། ཡ་ད་དེ་ཇ་ཅིག་རག་གི་རེད་བ། ཇ་ག་བ་དང་། ཇ་ག་བ་ཡག་རེད་ད། ང་ཚོ་དེ་ཆོས་རྡོ་རྗེ། བདེ་བ། བདེ་བ་ཡིན་པ། ཇ་ཅིག་གཏོང་བ་དང་པོ་ར། དེ་ལྷོད་ལྷོད་བྱས་ནས་ཇ་བཏུང་ས་དེ་ཚོ། དཔེ་ཡག་པོ་འདུག་ར། ར་ལྷོད་ལྷོད་ཅན་བསྡད་གོ་ར། ཨ་ལ། འདི་ནས་ཕར་ཡུལ་ལྗོངས་དེ་གཟིགས་དང་ར། ཨ་མ་དེ། ཡུལ་ལྗོངས་དེ་རེད་ཡག་པོ་འདུག་ར། ཇ་དེ་ཞིམ་པོ་རེད། ཁོ་ཇ་ཡག་པོ་རེད། ཨ་ལ། ཇ་ཡག་གི་ཨུ་སྟ་ཇི། Thank you. མི་ཁོ་རང་ལྟ་རུ་བ་ཇ་ཞིམ་མདོག་པོ་འདུག་ད། ལམ་དེ་དྲོ་པོ་འདུག་ཨ། བྱས་ཙང་ང་ཚོ་ཌལ་ཧོ་སི་དེ་གྲང་མོ་ཡོད་རེད་བ། དེ་ཚ་དེ་དེ་འདུག་ཡོད་ཁྱད་པར་དེ་ཡ་ཀུན་སྤྱོད་དྲོ་པོ་འདུག་ཨ། ཡ་ཡ་ནི། ཨོ་ཅོ་དེ་ཇ་དེ་གཏོང་ཨ། ཅོ་དེ་ཟེར་གི་སྙེ་མ་དེ་ལག་པ་དེ་གར་ཆེར་ལ་ཡ་སྙེ་མ་དེ། གེས་ཀྱི་མེ་ ཨ་ལ་གེས་ཀྱི་མེ་ཚིག་ར། ཁབ་རྩེ་དང་དེ་འདྲའི་ཨ་ལེ་ལེ་རྒྱུ་དེ་དུས་ཨ་ལེ་ལེ་ལེ། ཨ་ལེ་ལེ་ལེ་འདི་དུས་གེས་ཨ་ལེ་ལེ་མེ་བ་ཏོ་ཅི་རེད། གེས་ད་གེས་ཐོག་ཡོད་མ་རེད། ཁོ་ངེད་ནས་ཐོན་འགྲོ་ཨ་གེས། ནི་ང་ཚར་ཚར་གྱི་སྐད་ཆ་རེད་བ། སྤང་། ཨ་ལེ། ཨ་མ་མ་ཞེ་ན་ལ། ཨ་ལེ་དཀོན་མཆོག་གསུམ་ཁ་གི། དང་པོ་ཏོ་ཨོ་སྟོར་དེ་ལ་ཏོ་མི་མ་ལྟ་ཡ་མི་འདུག་ཨ་ལེ་ཞེ་ན་ཏོ་ཚིག་དོ་དཀོན་མཆོག་གསུམ། ད་ནི་གདོང་པ་ཏོ་ཡག་པོ་བསྡད་དོ་དྲག་རོ་འདི་དྲག་རོ། ན་རེ་ཡ་ལུང་། ཨ་ལེ། ན་རེ་མི་ཞིག་བྱོས་མི་འདུག་ཨ། ན་རེ་ཡང་དེལ་མི་ཞིག་བྱོས་མི་འདུག་ཨ་ལེ་ན་རེ་སྣུམ་འདི་དྲག་རོ། ན་རེ་ནི་ཡར་མི་འདུག་ཨ་ལེ་ལེ། ཡ་ཡ། ད་འདི། ཕྱི་ལོགས་སྟོན་མ་ཐུབ་རུ་བ། ཨ་ལེ། འདི་ཟིན་ནི་ཉལ་གོ་ད་དྲག་པོ་བྱས་ནས། ཨ་ལེ། ཉལ་ས་ནང་ཤོར་འགྲོ་འགྲོ་བ་ཉལ་དུས་སོང་བ། འདི་དོད་དུ་འགྲོ་ཡ་མ་རེད། མ་ཐག་རེད། ཨ་ལེ། ཨ་ནི་ངས་དེ་ད་ལྟ་ཅོ་རྡོ་རྗེ། ཨ་ནི་ངོ་སྤྲོད་ཐུང་ཐུང་ཅིག་བྱས་པ་ཡིན་ན་ར། ད་ཡང་དེ་རང་རང་འདི་འདྲ་རེད་ར། སྔོན་མ་དམག་མི་ཟུར་པ་བྱས། ཨ་ནི་འདི་འདྲ་ཡང་དམག་མི་གི་འདི་འདྲ་ཅིག་ཡང་འདི་ཡོད་མ་རེད་བ། གར་ཕོག་འདྲ་བོ་དང་འདི་འདྲ་ག་ཡེ་སྐུ་ཅིག་ཡོད་མ་རེད་ར། ཨ་ནི་ཁོ་རང་འདི་པར་དེ་བ་ན་དཀའ་ངལ་མང་པོ་འཕྲད་རེད་ར། དཀའ་ངལ་མང་པོ་འཕྲད་འདི་འདྲ་བྱས་ནས་ཨ་ནི་ཟླ་ཉིན་ང་ཚོ་ཐུག་སོང་། ང་གཉིས་ཐུག་རེད་ར། ཟླ་ཉིན་ང་གཉིས་ཐུག་ནས་ཨ་ནི་ཁ་ས། དེ་དུས་ངས་གི་དེ་ཞལ་འདེབས་འདྲ་བོ་ཞུས། ཨ་ནི་ཅིག་ཅོ་རྡོ་རྗེ་ཁོ་རང་ལ་དངུལ་དེ་ཚོ་སྤྲད། ཨ་ནི་དངུལ་ཁང་ནང་ལ་བཞག་དེ་ཚོ་དངུལ་དེ་ཚོ་ད་ལྟ་དེ་བེད་སྤྱོད་བྱེད་མེད། ཨ་ལེ་དེ་ཡོད། ཨ་ལེ་ཨོ་དེ། ཨ་ལེ། མཐོང་ཡོང་དུས་ད་ལྟ་དེ་ཨ་རི་ནས་ཁྱེད་རང་ལ་ཡ་ཌོ་ལར་100་ཅིག་བསྐུར་སོང་ར། ད་ལྟ་མིང་དེ་འདིར་བཞག་ཆོས་དར། ཆོས་དར། ཆོས་དར་བྱས། ཨ་ནི་ཁོ་རང་བཞུགས་ས་དེ་ཨ་རི་བྱས། བེ་ཨེ་རི་ཡ་ཀ་ལི་ཧྥོར་ནི་ཡ་ལ། ཀ་ལི་ཧྥོར་ནི་ཡ་ལ་འོ་དེ་གི་འདུག་བྱས་ཙང་ནི་ཁྱེད་རང་ལ་ཡ་ད་ལྟ་ཌོ་ལར་100་དེ་མར་ཕབ་ནས་ད་ལྟའི་གི་རིན་པ་ལ་ཕབ་ཡོང་དུས་ 8353། 8353། གྲངས་ཀ་བརྩིས་ད་ལ། ག་ཚོད་ཆགས། 16་ལ། 8000་བྱས། ཨ་ནི་8000་བྱས། 200་བྱས། 300་བྱས། 8350་བྱས་60། 8360། 8353་ཆགས་ཀྱི་འདུག་ར། དེ་སྒོར་མོ་3་དེ་དཀྲུག་ར་ཡོད་མ་ར། ངས་སྒོར་མོ་འདི་བྱས་ཡིན་ར། 8360་ལ། ཨོ་དེ་ཁྱེད་རང་ལ་ཡ། ཆོས་དར་ལགས། ཨ་ནི་ད་ལྟ་བཞུགས་ས་དེ་ཀ་ལི་ཧྥོར་ནི་ཡ་བེ་ཨེ་རི་ཡ་ལ་ཡ་དེ་ལ། ཁོ་རང་བཞུགས་ཀྱི་འདུག་འདི་ཁྱེད་རང་ལ་གནང་སོང་ལ། ཡ་ཡ། ཁོ་རང་གཅིག་ལ་ཡ། ཨོ་ཡ་ད་ཐུགས་རྗེ་ཆེ་ལ་ཡ་རེད། ཡ་ཡ། དེང་སང་སྐྱིད་པོ་འདུག་ཨ་ནི་ད་ན་ཚ་ལ་རྒྱ་ཡི་དེ་དག་སོ་ན་གི་མི་འདུག་རོ། ཨའོ། ནད་སོ་ར་ད་གས་མི་འདུག་རོ། ཨ་རེད་རེད། གཞན་པ་པུ་ར་ཅིག་ཁྱེར་ས་ན་ན་ཚ་གཞན་པ་གས་མི་འདུག་ན། ཨ་རེད་ཡ་ཡ། ད་སྨན་ཟ་དེ་ར། སྨན་ཟ། ད་བོད་སྨན་ཟ་གོ་ར། ཁོ་རང་བོད་སྨན་ཟ་དང་ཟ་བཞིན་པ་རེད། ད་འདི་འགྲོ་སོང་དེ་ཚོ་ཁ་ལག་ཡག་པོ་ཟ། ཤིང་ཏོག་དེ་ཚོ་ཡག་པོ་ཟ། ཚལ་ཡག་པོ་ཟ། ལོ། ཨོ་ཡ་ལགས་སོ། ཨ་ནི་ད་དེ་རིང་དེ་ཨ་ནི། ཆོས་དར་ལགས་ལ་ཡ་ཨ་ནི་གཅིག་གི་དམིགས་བསལ་གྱི་ཨ་ནི་ང་རང་སྒེར་གྱི་རེད། ད་ག་ནང་བཞིན་གྱི་ཨ་ནི་ཅོ་རྡོ་རྗེ་ཚེ་རིང་རྡོ་རྗེ་ཁོ་རང་གི་ཚབ་ཞུས་བྱས་ཨ་ནི་ང་རང་གཉིས་ཀྱི་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཕྱག་ལས་ག་རེ་གནང་བ་ཡིན་ན་དེ་ལ་ཡ་བྱ་བ་ལམ་འགྲོ་དང་ཨ་ནི་བསམ་དོན་མྱུར་དུ་འགྲུབ་པའི་སྨོན་ལམ་དང་།